ཐུགས་རྗེ་གནང་ཞུ་གི་ཡིན། རྩ་བའི་སྲིད་སྐྱོང་འོས་གཞི་ད་དེ་འདྲའི་ལངས་པའི་སྐབས་སུ་ལ་ཡ། གི་གཏམ་བཤད་དང་མེ་ནི་ཕེ་སི་ཊོ་དེ་གའི་དེ་ཁྱབ་སྤེལ་གནང་བྱས་ཀྱི་བློ་ཕམ་ཡོང་བསྡད་ཀྱི་འདུག་ག་རེ་ཟེར་གི་བོད་མིའི་སྐྱབས་བཅོལ་ད་ལོ་ངོ་60་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དམངས་གཙོའི་གི་གསོལ་རས་གནང་རྒྱུ་འདི་ང་ཚོའི་ཕྱིའི་མི་ལ་ཡ་ངོམ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། སྐྱབས་བཅོལ་ཡིན་གྱི་ཡིན་གྱི་ལ་ཡ་གཞུང་གི་བཙུགས་འདི་ལྷན་ཁང་ཁག་སློབ་གྲྭ་མང་པོ་སྨན་ཁང་དེ་ག་ཚོད་གྲ་རྒྱས་པོ་ཅིག་དེ་འདྲ་བཙུགས་ཡོད་རེད། ད་དེ་མུ་མཐུད་ནས་སྐྱོང་ཡ་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དམངས་གཙོའི་གི་ལམ་ལུགས་ཐོག་ནས་ཨ་ནི་སོ་སོའི་མི་མང་གི་འོས་ཤོག་བླུགས་ནས་སྲིད་སྐྱོང་ཅིག་མི་མང་གི་འོས་བླུགས་ནས་སྲིད་སྐྱོང་གི་འཛིན་སྐྱོང་གནང་གི་ཡོད་རེད། ཨ་ནི་དེ་ནས་སྲིད་སྐྱོང་གི་འོས་གཞི་ལ་ཞུགས་མཁན་མ་རག་པ་ཡིན་ན། གསར་པ་ཞིག་ང་ཚོ་ལ་ཡག་པོ་ཡོད་རེད། ཕལ་ཆེར་ཟླ་བ་དྲུག་པ་ཡིན་དུ་བ་ཡིན་པའི་ཁ་ནས་ཚེས་གྲངས་དེ་ཏག་ཏག་ཅིག་དྲན་གྱི་མི་འདུག་ད་ལྟ་མ་ཚད་ཤེས་རིག་ལས་ཁུངས་ཀྱི་འགན་འཛིན་རྒན་པ་དང་གཞོན་པ། བཀའ་བློན་ཁྲི་པའི་གི་ལས་ཁུངས་ལ་བཅར་ནས་རྒྱུ་ཆ་ལ་མཇལ་བར་བ་ཆ་ཚང་ཅིག་བརྟན་པོ་ཞིག་གནང་དགོས་འདུག་དཔེ་བཞག་པ་ཡིན་ན། འཕྲོད་བསྟེན་ལས་ཁུངས་ང་ཚོ་ཕ་གིར་ད་རྡ་རམ་ས་ལ་སླེབས་ཡོད་རེད་བ། ཨ་ནི། དེ་དུས་བོད་མིའི་སྒྲིག་འཛུགས་ལ། ཕྱི་རྒྱལ་ཨ་རི་ནས་ད་ལྟ་PRM་ཟེར་ཡ་ཞིག་ས་ཡ་གཉིས་དང་ཕྱེད་ཀ་ཕྱེད་ཀ་ད་ལྟ་བོད་ནས་གསར་པ་ཕེབས། ང་ཚོ་མ་ཡིན་ནས་མེ་འཁོར་མང་པོ་ཞིག་འདུག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཨ་ནི། ནོ་བེལ་ཞི་བདེའི་གཟེངས་རྟགས་རག་ཚར་གཞུག་ལ་ཨ་ནི་དེ་དུས་ནོར་ཝེ་གཞུང་གིས་ཨ་རི་གཞུང་ནས་ཨ་ནི་this month རག་ཐུབ་ཡག་ཐབས་ཤེས་བྱེད་དགོས་འདུག་སློབ་སྟོན་པ་ཟེར་ནས་འགྲིག་གི་མི་འདུག་ད་ལས་འགན་མང་པོ་ཞིག་གནང་སོང་དུས་རེད་བ། སློབ་སྟོན་པ་ད། ངས་ད་ལྟ་འདིའི་རྒྱབ་ལྗོངས་འདི་ཞུ་དགོས་དོན་འདི་འདི་ཡིན་ལ། ད་ལོ་15་རྣམ་པ་ཚོ་fast forward་གནང་བ་རེད་བ། ལོ་15་དེ་ད་ལོ་2026་ནང་སླེབས་ཡོད་རེད་བ། ད་ལྟའི་དུས་ཚོད་འདི་འདྲ་བོ་འདྲ་བོ་ཞིག་ཡོད་རེད་ད། ད་རིང་ཚོགས་འདུ་དེ་ག་འདྲ་བྱུང་སོང་ཅིག་གསུངས་དང་། སྐུ་ངོ་སྐལ་རྡོར་ལགས་ཀྱི་བཀའ་མོལ་དང་དེ། བཀའ་མོལ་དཔེ་ཡག་པོ་བྱུང་སོང་ར། དྲི་བ་དྲིས་ལན་ཡག་པོ་བྱུང་སོང་། ཁོང་གི་དགོངས་གཞི་བརྗོད་ར། པོའིནཊ་10་བརྗོད་ར། འདི་སྐོར་ལ་གསལ་པོ་ཞེ་པོ། མ་འོངས་པའི་ཆ་རྐྱེན་ཉི་མ་30་ནང་ག་རེ་བྱེད་དགོས་མེད། ཉི་མ་8་ནང་ག་རེ་བྱེད་དགོས་མེད། ཨ་ནི་བོད་ཕྱི་དང་ནང་གི་མཐུན་འབྲེལ། ཨ་ནི་རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་ཡས་དང་། ཨ་ནི་རྒས་གསོ་ཁང་རྒྱག་ཡས་དང་། སློབ་སྦྱོང་གི་ཁྱབ་འགྱེད་འགྲོ་ཡས་དང་། ཨ་ནི་ཨབ་ཌེཊ་ཡོན་ཏན་ཨེ་ཇུ་ཀེ་ཤན་ཐོག་ལ་ཨབ་ཌེཊ་གནང་ཡས་དེ་ཚོ་ཧང་སང་ཡག་པོ་བྱུང་སོང་། ཨ་ནི་ཁོ་རང་མི་སྒེར་གྱི་དྲི་བ་ཚང་མ་ཡག་ཐག་ཆོད་ཉན་བྱས་ལན་ཡག་པོ་དཔེ་བརྒྱབ་སོང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ལགས་སོ། བཀྲ་ཤིས་བདེ་ལེགས། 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 ཨ་ནི་ད་རིང་ཁྱེད་རང་ཚོར་བ་ག་འདྲ་བྱུང་སོང་། སྐུ་ངོ་སྐལ་རྡོར་ལགས་ཀྱིས་ཕེབས་ནས། ཚོར་བ་དཔེ་ཡག་པོ་བྱུང་། སྤྱིར་བཏང་ད་སྤྱི་ཚོགས་དྲ་རྒྱ་ལ་ད་ཉན་ཡ་ད་ར། ཨ་ནི་ཡང་ཁ་དྲ་དངོས་སུ་དེ་ལ་མཇལ་དུས་གོ་ད་ཡང་ཅིག་ ཚོར་བ་དེ་ཡང་དེ་ལོགས་ཀ་རོ་ཅིག་རེད་ད་ཡ། གཅིག་ལ་གཉིས་ལ་ཨ་ནི་ཡང་གཅིག་བཤད་རྒྱུ་དེ་མི་འདུག་སེམས་ལ་ཡང་གཅིག་ཞིག་ཡང་ཅ་བྱས་བྱས་ར་ལ་དགོངས་དག་ད་ང་ཡི་བོད་སྐད་དེ་ཡག་པོ་མེད་ར། དགོངས་དག་དགོངས་ཀྱི་མེད་ཞུ། ཡིན་ནའི་ད་སོ་སོ་གི་བསམ་ཚུལ་དང་དེ་ཚོ་བཤད་ཡ་རག་རྒྱུ་གི་གོ་སྐབས་དང་དེ་འདྲ་རག་འདུག་གོ་ཏོ་སྐལ་བ་བཟང་པོ་རེད་བསམ་གྱི་འདུག་ར། འདི་ནང་བཞིན་གྱི་ཡིན་ནའི་ད་ཡང་རྒྱབ་སྐྱོར་བྱེད་ནའི་རེད་མ་བྱེད་ནའི་རེད། ད་འདི་ང་ཚོ་གི་ཁ་ལོ་རེད། ད་ཚང་མ་གི་རའིཊ་རེད་འདུག་གོ་ཏོ། འདི་རའིཊ་འདི་བེད་སྤྱོད་བཏང་ཡས་དེ་ང་ཚོ་དཔེ་གལ་ཆེན་པོ་རེད་མ་རེད། ཁ་ཅིག་ན་ཁོང་ད་ཕེབས་འདུག་གོ་ཏོ། སོ་སོ་གི་ཡང་དྲི་བ་འདྲ་བོ་དང་ཡང་ཅིག་སོ་སོའི་སེམས་པ་ལ་ཅིག་ལབ་ཡ་དེ་འདྲ་ཡོད་ན་འདི་འདུག་གོ་ཏོ། ད་ལྟ་དེ་good opportunity འདྲ་བོ་རེད་ངས་འདི་རུ་བསམ་གྱི་ཡོད། རེད་རེད། ཨ་ནི་ཚོར་བ་ད་ཡག་པོ་རང་བྱུང་སོང་། ཐུགས་རྗེ་གནང་། ལགས་སོ། Thank you so much. ལགས་སོ། ཨ་ནི་ཁྱེད་མཚན་ལ་ག་ཞུ། ངའི་མིང་ཚེ་ཆེ་སྒྲོན་ཡིན། ཨ་ནི་སྤྱིར་བཏང་ང་དེ་ཆབ་སྲིད་ཀྱི་འདི་ཞུ་དེ་ཨིན་བོལབ་བྱེད་ཐུབ་མ་སོང་ར་ད་ལྟ་བར་དུ། ཡིན་ནའི་ད་རིང་ང་སྐལ་རྡོར་གྱི་དམིགས་བསལ་གྱི་ཨ་ནི་ཁོ་རང་གི་ནམ་རྒྱུན་སྤྱོད་པ་དང་ཡ་རབས་ཆེད་དུ་བྱས་ནས་དམིགས་བསལ་བྱས་ཏེ་ཨ་ནི་ཡོང་འདོད་དཔེ་བྱུང་སོང་། ཡོང་བ་དེ་དགའ་བོ་བྱུང་སོང་། ཨ་ནི་ཁོ་རང་གི་དགོངས་གཞི་པོ་ཡིནཊ་10་བྱས་མ་འོངས་པའི་འཆར་གཞི་གལ་སྲིད་ཁོ་རང་སྲིད་སྐྱོང་བྱུང་བ་ཡིན་ན་ཨ་ནི་ཉི་མ་30་ནང་ལ་ག་འདྲས་བྱེད་དགོས་ཡོད་མེད། ཉི་མ་100་ནང་ལ་གྲུབ་འབྲས་ག་འདྲས་ཐོན་གྱི་ཡོད་མེད། ཨ་ནི་ཁོ་རང་ཤེས་ཡོན་གྱི་ཐོག་ལ་ཨ་ནི་ག་འདྲས་བྱེད་དགོས་མེད། ཨ་ནི་གལ་སྲིད་འབྲེལ་བ་གནང་དགོས་འདུག་ན་སྤྱི་ཚོགས་དང་ག་བ་ཡིན་ནའི་མཐུན་འབྲེལ་བྱེད་དགོས་ན་ཨ་ནི་སོ་སོའི་གི་ང་རྒྱལ་དང་དེ་འདྲས་མ་ཡིན་པ་བྱས་ནས་སུ་ལ་རེ་བ་རྒྱག་དགོས་ཡོད་ནའི་མར་བབས་བྱས་ཨ་ནི་འབྲེལ་བ་གནང་གི་གསུངས་སོང་། དེ་ཚོ་དཔེ་ཨ་ནི་བློ་སྐྱེད་ཆེན་པོ་རེད། ཨ་ནི་ཁོ་རང་བསམ་བློ་བཏང་སྟངས་དཔེ་གུ་ཡངས་པོ་རེད་ཤག་ཨ་ནི་མ་འོངས་པ་ལ་ལས་ཀ་ག་རེ་བྱེད་པ་ཡིན་ནའི་ཨ་ནི་data open, open government ཨ་ནི་database ནང་ལ་ཨ་ནི་ཨན་ལ་བྱེད་དེ་ཚོ་ང་ཚོ་ལ་ཨ་ནི་མ་འོངས་པ་ལ་ཨ་ནི་རི་སར་ཆ་འདྲ་བོ་ཅིག་བྱས་པ་ཡིན་ནའི་མཐུན་རྐྱེན་ཡག་པོ་ཆགས་ཀྱི་རེད། ཨ་ནི་ང་ཚོ་སྤྱིར་བཏང་བོད་པ་དེ་ཚོ་རི་ཀོར་ཌིང་བྱེད་ཡ་ལ་དཔེ་ད་ང་རང་ཡིན་པ་ཡིན་ནའི་ཤེས་ཡོན་དང་དེ་འདྲའི་སྐོར་ལ་རི་ཀོར་ཌིང་བྱེད་ཡ་དང་དེ་འདྲའི་ད་སྐྱོ་པོ་ཡོད་ར། ང་ཚོ་སོ་སོའི་ཧིས་ཊི་རི་དེ་འདྲ་གང་ད་ད་ལྟ་དེ་ཚོ་འཆར་གཞི་དེ་ཚོ་དཔེ་རླབས་ཆེན་པོ་རེད་ཤག་ཨ་ནི་མ་འོངས་པ་གི་ཧིས་ཊི་རི་ཆགས་ཀྱི་འདུག་བ། དེ་ཚོ་བསམ་བློ་བཏང་ཡ་ཅིག་རེད་ཤག་ཨ་ནི་ད་མང་པོ་གསུངས་སོང་ར། དེ་ནང་ནས་གལ་ཆེ་ཤོས་ཅིག་ཨ་ནི་རྒན་གོག་དང་ཨ་ནི་རྒན་གོག་དེ་ཚོ་ལ་ལྟ་རྟོག་གནང་ཡ་དང་ཤེས་ཡོན་ལ་ཡར་རྒྱས་བཏང་ཡ་དང་ཨ་ནི་མཐུན་འབྲེལ་བྱེད་ཡ་དང་དེ་ཚོ་ཨ་ནི་དཔེ་ཨ་ནི་ད་རིང་གི་དྲི་བ་དྲིས་ལན་གྱི་དེ་ཚོ་ལ་ཨ་ནི་མཐོང་ཆུང་མ་བཏང་བྱས་མི་རེ་རེ་ལ་ལན་ཡག་པོ་དཔེ་བསྐྱལ་གནང་སོང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ད་རིང་ཚོར་བ་ག་འདྲ་བྱུང་སོང་། ཨ་ནི་སྐལ་རྡོར་ལགས་ཕེབས་ནས་ཨ་ཡ་ཡང་བསྐྱར་ཅིག་ཡོང་སོང་། ཡ་ཆོས་སྐྱིད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་རིང་ཚོར་བ་ག་འདྲ་བྱུང་སོང་། ལགས་སོ། དེ་རིང་སྤྱིར་བཏང་ནི་ད་དེ་ལ་སླེབས་དུས་ང་རང་དང་པོ་ནི་ཁོ་རང་ཅིག་ག་རེ་ལབ་དགོས་རེད། ད་ང་ཚོ་ཨིན་ཇི་གི་ནང་ལ་ཨེགས་པེག་ཊེ་ཤན་སི་ལབ་ཡོད་ར། དེ་ནི་དམིགས་བསལ་གྱི་འདི་ཁྱད་མེད། ད་སེམས་པ་འདི་ཚོ་ཚང་མ་དཔེ་གུ་ཡངས་པོ་བྱས་ནས་དེ་ལ་སྐལ་རྡོར་ལགས་ཁོ་རང་རང་གི་ད་བསམ་ཚུལ་དང་ཁོ་རང་རང་གི་ལངས་ཕྱོགས་འདི་ཚོ་སྐོར་ལ་ཏིས་ཅིག་མང་ཧ་གོ་ཡ་གི་དོན་དག་ལ་སླེབས་པ་ཡིན་ར། ཨ་ནི་འདུག་ལྟ་དུས་ཨ་ནི་ད་གྲུབ་འབྲས་འདྲ་བོ་ཅིག་ཐོན་པ་འདྲ་བོ་བྱུང་སོང་ར། ཡག་པོ་བྱས་ནས་མགོ་ཚོས་སོང་། སྐལ་རྡོར་ལགས་ཀྱིས་གསུངས་པ་འདི་ཚོ། འདི་མཉམ་དུ་ལ་ཡ་ད་ཁོ་རང་གིས་གསུང་རྒྱུ་གཅིག་དེ་ངས་ག་རེ་གལ་ཆེན་པོ་མཐོང་སོང་ལབ་ན། གཞོན་སྐྱེས་འདི་ཚོ་མང་གཙོ་དང་དེ་འདྲའི་འོས་མི་དང་དེ་འདྲའི་ལངས་དུས་བ་ལ་democratic process ནང་ལ་འཛུལ་ཞུགས་བྱེད་ཡ་གི་ག་ཚོད་གལ་ཆེན་པོ་ཡིན་མིན་འོ་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་འདི་མཉམ་དུ་ལ་ཡ་ད་ཁྱབ་བསྒྲགས་འདྲ་བོ་ལབ་དགོས་ར། ཁྱབ་བསྒྲགས་ཞུ་ཡ་གཅིག་དེ་ལ་ད་ལྟ་Tibet Smart Vote ལབ་ཡ་ཅིག་ཡོད་རེད། འོ་དེ་ད་ད་ལྟ་གཞོན་སྐྱེས་མང་པོ་ཅིག་ད་མང་གཙོ་ནང་ལ་འཛུལ་ཞུགས་བྱེད་ཐུབ་ཀྱི་མི་འདུག་ལབ་ཡ་ད་རྒྱུ་མཚན་གཙོ་བོ་ཆེ་ཤོས་གཅིག་དེ་ག་རེ་འདུག་ལབ་ན། ཧ་གོ་གི་མེད་ལབ་ཀྱི་འདུག་ར། ད་candidate དེ་ཚོ་སྐོར་ལ་ངོ་ཤེས་ཀྱི་མེད། རྒྱབ་ལྗོངས་ཤེས་ཀྱི་མེད། ཨ་ནི་ཨིན་ཇི་ནང་ལ་ནི་དྲ་རྒྱ་དང་དུ་བ་ལ་ག་རེ་གོ་ཅིག་མཐོང་ཡ་མི་འདུག་ད་གིན་སྐུ་ངོ་ལགས་ཁོ་རང་རང་གིས་གསུངས་སོང་ར། གསུང་བཤད་གནང་དུས་བ་ལ་སྤྱིར་བཏང་ནི་དྲ་རྒྱ་ནང་ལ་འཚོལ་བ་ཡིན་ན་candidate རེ་རེ་འོས་མི་རེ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 ་སྐོར་ལ་རྒྱབ་ལྗོངས་དང་འདི་ས་ཆ་གཅིག་ལ་གོ་བདེ་བོ་བློ་བདེ་བོ་འདི་ཞེ་དྲག་ཡོད་མ་རེད། དེ་ཡིན་ཙང་ད་ལྟ་smart vote ལབ་ཡ་ཅིག་ཡོད་རེད། ད་གལ་སྲིད་གཞོན་སྐྱེས་ཅིག་བྱས་ཨ་ནི་སོ་སོ་གི་དེབ་ལྗང་ཁུ་འདི་ཚོ་པེ་ཤ་ཚང་མ་སྤྲད་ཚར་བ་བྱས་ཨ་ནི་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་ཡོད། ཡིན་ནའི་འོས་མི་སུ་ལ་བླུག་དགོས་ཡོད་མེད་ལ་ནི་ཞེ་དྲག་ཡག་པོ་མགོ་ཚོས་ཀྱི་མེད་ན། ད་ལྟ་དེ་ལ་tibet.smartvote.org ལབ་ཅིག་ཡོད་རེད། འོ་དེ་ལ་དཔེ་ཡག་པོ་འདུག་དེ་ལ་ད་ཁོ་རང་ཚོ་དམིགས་ཡུལ་དེ་ག་རེ་འདུག་ལབ་ན་ད་ག་རང་རེད་ཤག་གཞོན་སྐྱེས་དང་ནི་ད་འདི་ནང་ལ་ཏིས་ཅིག་ཡག་པོ་མགོ་ཚོས་ཡ་གི། ད་དཔེར་ན་ཆ་བཞག་ན་ངེད་ཀྱི་ད་ལྟ་རང་questionnaire དེ་ང་རང་རྒྱང་ཡིན། དྲི་བ་33ཡོད་རེད། དྲི་བ་33། དྲི་བ་ད་འདྲ་མི་འདྲ་སྐོར་ལ་རིག་གཞུང་སྐོར་ལ་དྲི་བ་འདུག་འཐབ་རྩོད་སྐོར་ལ་དྲི་བ་འདུག་སྐད་ཡིག་སྐོར་ལ་དྲི་བ་འདུག་ལངས་ཕྱོགས་ཆབ་སྲིད་སྐོར་ལ་དྲི་བ་འདུག་དེ་ཚོ་33དྲི་བ་དེ་ཚོ་ལན་བརྒྱབ་ཚར་བ་དང་སོ་སོ་མཉམ་དུ་ད་candidate ག་འདི་ སོ་སོ་གི་ལྟ་བ་དེ་ཚོ་མཉམ་དུ་མཐུན་པོ་མང་ཤོས་ག་འདི་རེད་འདུག་ལབ་ནས་འདི་སྟོན་གྱི་འདུག་ར། དཔེར་ན་ཆ་བཞག་ན་ངས་ད་ལྟ་རང་བྱས་པ་ཡིན། ནག་པོ་འདི་ང་རེད་ད། ང་open society, democratic reform, expanded welfare, middle approach ལ་ཏིས་ཉུང་བ་བྱས། cultural preservation སྦྱིན་པ་ལ་ཟེར་ན་ཏིས་ཉུང་བ་བྱས། འོ་དེ་ད་candidate ཚང་མ་ནི་ང་སྐལ་རྡོར་ལགས་མཉམ་དུ་མང་ཤོས་དེ་འདྲས་མཐོང་སོང་ར། སོ་ད་དེ་འདྲས་འགྲོ་ཏིས་ཅིག་གཞོན་སྐྱེས་ཚོ་ཏིས་མང་གཙོ་ནང་ལ་མང་ང་འཛུལ་ཞུགས་བྱེད་རོགས་གྱིས་ལབ་ནས་འབོད་སྐུལ་ཞུ་གི་ཡོད་དེ་རིང་ར། ཨ་ནི་ད་སུ་ལ་བླུག་དགོས་ཡོད་མེད་དེ་ང་ཚོ་མང་ཚོགས་ཀྱི་ད་ལྟ་འོས་མི་འདི་ཚོ་སྐོར་ལ་ཡག་པོ་ཧ་གོ་གི་མེད་ན་ད་ལྟ་resource དེ་འདྲ་ཡོད་རེད། འོ་དེ་ལ་འཛུལ་ཞུགས་གནང་རོགས་གནང་། ཨ་ནི་དེ་རིང་སྐལ་རྡོར་ལགས་ཀྱིས་གསུང་བཤད་གནང་བ་དེ་ལ་ང་དཔེ་དགའ་བོ་བྱུང་སོང་ར། ཨ་ནི་མུ་མཐུད་ནས་དེ་ཁ་ས་དྲ་རྒྱ་དང་དེ་ཚོ་ཨ་ནི་འོས་མི་གཞན་པ་ལངས་མཁན་དེ་ཚོ་ལ་ཡང་ང་དོ་སྣང་མང་སྤྲད་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ལབ་ཞུ་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ལགས་སོ། ལགས་སོ། པ་སངས་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བསོད་ནམས་ལགས། ད་དེ་རིང་སྐུ་ངོ་སྐལ་རྡོར་ལགས་ཀྱི་ཨ་ནི་མི་མང་གཏམ་བཤད་འདི་གི་ནང་ལ་ཨ་ནི་ཁྱེད་རང་གི་ད་ཚོར་བ་དང་ཨ་ནི་འདི་ནང་ནས་ཟུག་ཤོས་འདྲ་བོ་ཅིག་ག་རེ་བྱུང་སོང་། ཨ་ནི་ཁྱེད་རང་བསམ་ཚུལ་ག་རེ་ག་རེ་ཡོད་ཞུ་ཡིན། སྤྱིར་བཏང་ང་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ད་ང་ཚོ་དགོངས་དག་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ད་ང་ཚོ་བོད་མི་སྐྱེ་བོ་རྣམ་ལྡན་ལ་ཨ་ནི་དོ་སྣང་བྱེད་དགོས་ཡ་དང་ཨ་ནི་མཉམ་ཞུགས་བྱེད་དགོས་ཡ་དང་འདི་ནང་ལོགས་ལ་ཁུར་འཁྱེར་དགོས་ཡ་འདི་གལ་ཆེན་པོ་མཐོང་མཁན་གྱི་མི་སྣ་ཅིག་ཡིན་ར། འདི་ཡིན་དུས་ཨ་ནི་ད་རིང་གི་སྲིད་སྐྱོང་གི་འོས་བསྡུ་གི་ཨ་ནི་དྲིལ་བསྒྲགས་ཀྱི་ལབ་དགོས་ར། ད་ལྟ་སྐུ་ངོ་སྐལ་རྡོར་དབུ་དཀར་ཚང་ཨ་ནི་ས་གནས་འདུག་སེ་ཕེབས་དུས་དཔེ་མི་སྲིད་ང་རང་འདུག་སེ་མཉམ་ཞུགས་བྱས་པ་དེ་དཔེ་མི་སྲིད་དགའ་བོ་བྱུང་སོང་ར། ནམ་རྒྱུན་དུ་སྤྱིར་བཏང་ནས་དྲ་རྒྱ་ཐོག་ལ་མང་པོ་ཞིག་བཀྲམ་བསྡད་ཡོད་རེད། ཡིན་ནའི་དྲ་རྒྱ་དེ་དེང་སང་དྲ་རྒྱ་ད་གནས་ཚད་ཡག་དང་སྡུག་མང་དྲགས་ནས་ར། འདི་ག་ལ་དོ་སྣང་བྱེད་མཁན་དཔེར་ན་ང་རང་མཚོན་པ་ཡིན་ན་ཡང་འདི་ག་ཟིག་གི་དོ་སྣང་སླེབས་ཐུབ་མི་འདུག་ར། དེ་ཁ་ཐུག་དེ་ད་སྲིད་སྐྱོང་འོས་མི་2026གི་སྲིད་སྐྱོང་འོས་མི་དེ་ས་གནས་ལ་དངོས་སུ་ཕྱིན་ཕེབས་བྱས་ཐག་རིང་པོ་ནས་འགྲེལ་བརྗོད་བྱས། སོ་སོའི་འཆར་གཞི་འཆར་སྣང་དེ་ཚོ་ག་འདྲ་ཡོད་མེད་འགྲེལ་བཤད་བྱེད་དུས་དཔེ་མི་སྲིད་སེམས་ལ་ཟུག་པོ་འདུག་ར། ཨ་ནི་དེ་མ་ཚད་ཀྱི་ཨ་ནི་སྲིད་སྐྱོང་འོས་མི་གིས་ཨ་ནི་ག་རེ་བྱེད་ཐུབ་རེད། ག་རེ་ག་འདྲས་བྱེད་ཀྱི་ཡིན་པས། ཨ་ནི་བྱེད་ཐུབ་ཀྱི་ཡིན་ཙམ་མ་ཡིན་པ་ཨ་ནི་ག་འདྲས་བྱེད་ཀྱི་ཡིན་མེད་དེ་དོན་ཚན་10་དུ་བཀོད་དགོས་པའི་ཐོག་ཨ་ནི་བོད་མི་གི་མཐུན་སྒྲིལ་རེད། ད་ག་ནང་བཞིན་ཨ་ནི་ང་ཚོ་དཔལ་འབྱོར་ཉམས་རྒུད་འགྲོ་རྒྱུ་དེ་ཚོ་ལ་སྲ་བརྟན་ག་འདྲས་བཟོ་གི་ཡོད་མེད། ཨ་ནི་ག་ས་རྡོག་རྩ་གཅིག་སྒྲིལ་བྱེད་ཡ་ཡིན་ནའི་རེད། ད་གང་ལྟར་ཆ་ཚང་བ་ཅིག་འདུག་སེ་འགྲེལ་བརྗོད་གནང་སོང་བ། ཨ་ནི་དཔེ་མི་སྲིད་ང་རང་ཡིན་ན་བློ་ལ་ཟུག་པོ་བྱུང་སོང་། ང་ག་རེ་བྱས་ནས་སྲིད་སྐྱོང་འོས་མི་ལ་སྐལ་རྡོར་དབུ་དཀར་ཚང་ལ་རྒྱབ་སྐྱོར་བྱས་ཡོད་པ་ཞིག་རེད་འདུག་རེད་མི་འདུག་དེ་ང་རང་ད་བོད་མི་སྐྱེ་བོ་རྣམ་ལྡན་ཚང་མ་ལ་ཨ་ནི་རྣམ་དཔྱོད་དང་ལྡན་པ་ཡིན་དུས་སོ་སོ་གི་བསམ་བློ་འདི་བཏང་བྱས་རེད་བ། དེ་དངོས་གནས་འདྲ་ཡ་མི་འདུག་ཨ། སོ་སོའི་དྲིལ་བསྒྲགས་ག་རེ་བྱེད་ཀྱི་མེད་འཆར་གཞི་འཆར་སྣང་ཚོ་དྲིལ་བསྒྲགས་བྱས་ནས། ཨ་ནི་ག་རེ་བྱེད་ཐུབ་ཀྱི་རེད་ཐུབ་མ་རེད་ལབ་ཡ་དེ་ཚོ་ཁ་གསལ་པོ་བྱས་ནས་འདུག་ཟེར་ནས་གསུང་དུས་རེད་བ། ཨ་ནི་ང་ཚོ་ལ་བློ་བདེ་པོ་རང་བྱུང་སོང་ར། སྤྱིར་བཏང་ང་རང་བསམ་ཚུལ་ག་རེ་ཡིན་ལབ་ན། ཆབ་སྲིད་ཐོག་ནས་ལངས་མཁན་གྱི་གང་ཟག་སུ་འདྲ་ཞིག་ནས་སྤྱི་འཐུས་ཡིན་ནའི་རེད། ཁ་སང་ང་ཚོ་སྲིད་སྐྱོང་འདྲ་ཡིན་པ་ཡིན་ནའི་དྲིལ་བསྒྲགས་བྱེད་དགོས་རེད་བསམ་གྱི་འདུག་དྲིལ་བསྒྲགས་བྱེད་ཡ་ཁོང་ཚོའི་ལས་འགན་རེད་བསམ་གྱི་འདུག་གང་ཡིན་ཟེར་ན། དུས་ནང་ལ་བསྡད་ནས་ང་དྲིལ་བསྒྲགས་བྱེད་ཀྱི་མེད། དྲིལ་བསྒྲགས་བྱས་ན་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ལབ་དེ། སོ་སོ་གང་ཟག་གི་མཐོང་ཚུལ་ཅིག་རེད་བསམ་གྱི་འདུག་བོད་མི་ལ་མཐུན་སྒྲིལ་ལ་གནོད་ཡ་གི་རྩ་བ་ཉིད་ཆགས་ཀྱི་མི་འདུག་དཔེར་ན་ད་རིང་འདྲ་བོ་ཡིན་ན་དངོས་གནས་ཚུལ་བཞིན་ལྡན་པ་དྲི་བ་བཏང་མཁན་གྱི་དྲི་བ་དང་། ལན་རྒྱབ་མཁན་གྱི་ལན་རྒྱབ། དྲིལ་བསྒྲགས་བྱེད་མཁན་གྱི་དྲིལ་བསྒྲགས་བྱས་འདུག་ཟིན། དངོས་གནས་སུ་གཅིག་ལ་རོ་འདི་འདྲས་མཐུན་སྒྲིལ་ལ་གནོད་པ་གི་འདི་འདྲས་ཅིག་བྱུང་སོང་བ་ལ་ནི་ངའི་ཚོར་བ་ནང་རྩ་བ་ཉིད་ནས་སླེབས་མ་སོང་། སྤྱིར་བཏང་ནི་ང་ཚོ་ལས་ཀ་ཅིག་ཡིན་པ་ལས་ཀ་ཆུང་ཆུང་ཅིག་ང་ཚོ་ལ་འདི་ས་མིག་ཅིག་བཏོན་ནས་ཡར་ཞུ་བ་འགྲོ་དུས། རེ་ཟུ་མེ་ཁྲིད་དགོས་རེད། ང་ག་རེ་འཇོན་གྱི་ཡོད། ང་ལ་ག་རེ་ཆ་རྐྱེན་ཡོད། ང་ག་རེ་བྱེད་ཡ་ཡོད་བྱེད་ཐུབ་ཀྱི་ཡོད་ལབ་ཚང་མ་གསལ་པོ་སྤྲོད། དེའི་རྗེས་ལ་ཨིན་ཊར་བིའུ་བྱེད་ལས་ཀ་བྱེད་ལས་ཀ་ཆུང་ཆུང་ཆ་མ་ཆ་མཁན་ཅིག་ནས་རེ་ཟུ་མེ་སྤྲད་བྱས། ཕ་གིར་ཨིན་ཊར་བིའུ་བྱེད། དངོས་གནས་ཁྱེད་རང་འདི་དཔེར་ན་དཀའ་ངལ་ཅིག་འཕྲད་པ་ཡིན་ན་ཁྱེད་རང་གདོང་ལེན་ག་འདྲ་བྱེད་ཀྱི་ཡིན་པས་ལབ་སྐད་ཆ་མང་པོ་འདི་འདྲ་བྱེད་ཀྱི་རེད། སོ་སོ་ལས་ཀ་ཆུང་ཆུང་ཅིག་ནས། ད་བོད་ཀྱི་སྲིད་སྐྱོང་། བཙན་བྱོལ་གཞུང་གི་རེད་བ། བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་སྐྱོང་ཅིག་བྱེད་ཀྱི་ཡིན་ལབ་དུས་དངོས་གནས་དྲིལ་བསྒྲགས་བྱེད་ཀྱི་མེད་ལབ་ཡ་དེ་རྩ་བ་ཉིད་འགྲིག་ཡོད་མ་རེད་བསམ་གྱི་འདུག་དེ་ངའི་བསམ་ཚུལ་ཡིན། བྱས་ཙང་དྲིལ་བསྒྲགས་མ་བྱེད་ན། སྤྱི་འཐུས་ཡིན་པ་ཡིན་ན་ང་ཚོ་འོས་ཤོག་བླུག་རྒྱུ་མི་འདུག་སྲིད་སྐྱོང་ཡིན་ན་འོས་ཤོག་བླུག་རྒྱུ་མི་འདུག་གང་ཡིན་ཟེར་ན། མ་འོངས་པར་སྐད་ཆ་གནས་ཚུལ་ནོར་འཁྲུལ་ཞིག་ཆགས་པའི་ཉི་མ་དེ་ལ་ངས་དྲིལ་བསྒྲགས་བྱེད་མ་སོང་བ། ངས་ཁས་ལེན་བྱེད་མ་སོང་བ། ངས་ག་དུས་ལབ་སོང་ལབ་ནས་unaccountable ལབ་རེད་བ། དེ་བོད་མི་སྐྱེ་བོ་རྣམ་ལྡན་ལ་རེད་བ་insult རེད་བསམ་གྱི་འདུག་གང་ཡིན་ཟེར་ན། གུས་བརྩི་མ་བྱས་པ། གང་ཡིན་ཟེར་ན་སྲིད་སྐྱོང་འོས་མི་ལངས་དགོས་ན་འོས་ཤོག་བླུག་མཁན་དེ་མི་མང་རེད། མི་མང་ལ་ལན་འདེབས་ཅིག་རྒྱག་དགོས། ངས་ག་རེ་བྱེད་ཐུབ་ཀྱི་ཡོད། ག་རེ་བྱེད་ཐུབ་མ་ལབ་ཡ་ཟིག་དེ་ག་ཁ་གཡོག་ནས་ཨ་ནི་བགྲོ་གླེང་མ་བྱེད་བྱས། དྲིལ་བསྒྲགས་མ་བྱེད་བྱས། དེ་འདྲ་བྱས་པ་ཡིན་ན་ཨ་ནི་ང་འདྲ་བོ་བྱས་ན་འོས་ཤོག་བླུག་ཡ་རྩ་བ་ཉིད་ནས་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་པ་ཡིན་ནའི་རེད། དེ་འདྲའི་གི་སོ་སོ་འཆར་གཞི་འཆར་སྣང་དང་དེ་ཚོ་རྩ་བ་ཉིད་ནས་མེད་པ་ཡིན་ན་རྩ་བ་ཉིད་ནས་བླུག་ཡ་མི་འདུག་དེ་ཡིན་དུས་ང་ཚོ་ངའི་འབོད་སྐུལ་ལ་ད་སྤྱི་བཏང་ནས་བོད་མི་ཚང་མ་ང་ལས་མཁས་རྐྱང་རྐྱང་ཡོད་ཀྱི་རེད། ཨ་ནི་ཅ་ལག་ཅིག་ཁྲོམ་ལ་ཅ་ལག་ཅིག་ཡོད་པ་ཡིན་ན་ཁྱབ་བསྒྲགས་ཞེ་པོ་བྱེད་འདུག་ཁྲོམ་འདི་ཅ་ལག་འདི་ཡག་པོ་ཡོད་ད། འདི་ཉོས། འདི་སྙིང་རྗེ་མོ་ཡོད། གཅིག་ཡོད་གཉིས་ཡོད། དེ་ནང་བཞིན་ད་ལྟའི་གི་སྲིད་སྐྱོང་འོས་མི་སུ་འདྲ་ཅིག་ཡོད་པ་ཡིན་ནའི་ར། ད་ལྟ་ང་ངོ་ཤེས་པ་ངས་ཧ་གོ་འདུག་ལ་སྲིད་སྐྱོང་འོས་མི་བཞི་འདུག་བསམ་གྱི་འདུག་ད་ལྟ་རྒྱལ་ཐང་སྐྱབས་མགོན་རེད། ད་ལྟ་བེ་ལ་ཀུ་པི་ནས་ད་མིང་བརྗེད་ཤག་ར། ཕོ་གསར་ཞིག་ཏོ། ཕོ་གསར་བྱས། ད་ག་ནང་བཞིན། དེ་ནས་གཅིག་ཨ་ནི་མ་ཐོན་སོང་ལུག་རྫི། ཨ་ནི་སྐབས་ཐོག་གི་ཨ་ནི་སྲིད་སྐྱོང་རེད། འདུག་ཕྱིན་ནས་གདེང་ཚོད་མཐོ་བོ་ཕྱིན་ཐོག་ནས་འདུག་བསྡད་པ་ཡིན་ན་ངས་བལྟས་ན་སྣང་ཆུང་འདྲ་བོ་ཞིག་མཐོང་གི་འདུག་ར། དེ་ཡིན་དུས་ད་རིང་གི་སྲིད་སྐྱོང་གི་ད་འོས་འདི་ནང་ལ་ང་རང་སུ་ལ་བླུག་དགོས་ཡོད་མེད་དེ་ངས་ཁྱབ་བསྒྲགས་ལ་ལྟ་ནས་དྲིལ་བསྒྲགས་ལ་ལྟ་ནས་ཐག་ཆོད་ཐུབ་ཡ་ཅིག་འདུག་བསམ་གྱི་འདུག་ར། དེ་ཡིན་དུས་ཨ་ནི་ཁྱབ་བསྒྲགས་མ་བྱས་པ་ཡིན་ན་ཨ་ནི་དེ་འདྲའི་བླུགས་ཡོད་པ་ཅིག་རྩ་བ་ཉིད་ནས་མ་རེད་ཤག་གང་ཡིན་ཟེར་ན་དེ་ང་ཚོ་ལ་ལན་འདེབས་དང་ང་ཚོ་ལ་accountable རྩ་བ་ཉིད་ནས་ཆགས་ཀྱི་མི་འདུག་ར། ང་ཚོ་འོས་ཤོག་ག་རེ་བྱས་ནས་བླུགས་དགོས་རེད། དེ་འདྲའི་ལན་འདེབས་མེད་པ་ཡིན་ན། དེ་ངེད་ཀྱི་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་ཐོག་ལ་བསམ་ཚུལ་དེ་རང་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། པ་སངས་ལྷ་མོ་ལགས་ཐུགས་རྗེ་ཆེ་གནང་། ལགས་སོ། ཚོར་བ་ག་འདྲ་བྱུང་སོང་། ད་ལྟ་སྐལ་རྡོར་ལ་ཕེབས་ནས་ད་རིང་འདི་election ལ་ག་འདྲ་བྱུང་། ཚོར་བ་ཡག་པོ་བྱུང་སོང་། ཨ་ནི་ང་རྒྱབ་སྐྱོར་ཡོད། ད་འདི་ནང་ནས་གཞོན་སྐྱེས་ལ་ཡ་ཨ་ནི་བཀའ་མོལ་ག་རེ་ག་རེ་གནང་སོང་། ཡ་དེ་ག་ས་ཁྱེད་རང་དགའ་ཤོས་འདྲ་བོ་ཅིག་ག་རེ་བྱུང་སོང་། ད་སྐལ་རྡོར་ལགས་ཀྱི་speech། ད་ལྟ་འདི་ག་ལབ་རེད། ཚང་མ་གཅིག་སྒྲིལ་བྱས། གཅིག་སྒྲིལ་དང་unity བྱས་ང་ཅིག་འདི་དམིགས་ཡུལ་དུ་འོ་དེ་བྱས་ནས་འོ་དེ་དགའ་ཤོས་བྱུང་། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་རེས་ཚོར་བ་ག་འདྲ་བྱུང་སྐལ་རྡོར། བཀྲ་ཤིས་བདེ་ལེགས། ད་རེས་ཚོར་བ་ག་འདྲ་བྱུང་། ད་རེས་ད་བཀའ་སློབ་ག་འདྲ་བྱུང་། བཀའ་སློབ་སྙན་པོ་བྱུང་ཤག་ལྟ་ཚོད་མི་འདུག་དངོས་གནས། ད་ལན་ཚ་བོ་བྱུང་སྐྱོན་ཡག་པོ་བྱུང་ཆགས། ཡག་པོ་རེད། ཐོབ་ཐང་རེད་གསུངས་སོང་ཨ། རེད་རེད་རེད། རེད། ད་ཡག་པོ་ཆགས་སོང་། ཐུགས་རྗེ་ཆེ། བསོད་ནམས་ལགས། བསོད་ནམས་ལགས་ཀྱི། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ག་འདྲ་བྱུང་སོང་། ད་རིང་རྣམ་པ་ཚོ་ཚོར་བ་ག་འདྲ་བྱུང་སོང་། ད་དེ་བཀའ་མོལ་གནང་བརྒྱུད་རིམ་ལ་ཡ་སྐལ་རྡོར་ལགས་ཕེབས། དེ་ལས། འདི་ནས་ཅིག་སོ་སོར་སྤྲད་དཀའ་བའི་མི་འདུག་ཡ། ཅིག་སྲིད་སྐྱོང་གིས་གསུངས་བཞག་རྒྱུ་ནང་ནས་ད་སོ་སོ་གལ་ཆེན་པོ་ག་རེ་ཚོར་སོང་། ད་ཡང་ལག་པ་འཇུས་དང་སྐད་ཞིག་གསལ་བོ་གོ་གི་མ་རེད། གསུངས་དང་གསུངས་དང་། ག་འདྲ་བྱུང་སོང་ད་རིང་འདི། སྐལ་རྡོར་ལགས། སྨོན་ལམ་རྒྱབ་ཀྱི་ཡོད། ང་ཚོ་ཚང་མ་སྨོན་ལམ་ཡོད། སྐལ་རྡོར་ལགས་ཐོབ་པའི་སྨོན་ལམ་ཡོད། ལགས་སོ་ལགས། ཐུགས་རྗེ་ཆེ་གནང་། རྒན་ལགས་ཅིག་གསུངས་དང་། ད་སྐུ་ངོ་སྐལ་རྡོར་ལགས་དེ་རིང་འདིར་ཕེབས་ནས་ཚོར་བ་ག་རེ་བྱུང་སོང་། ད་རེས་ད་དཔེ་མ་ཚད་ཚོར་བ་ཡག་པོ་བྱུང་སོང་། གང་ཡིན་ཟེར་ན་ད་ང་རང་ཚོ་བོད་མི་གཞུང་རྣམ་ལྡན་གྱི་ཨ་ནི་ཤེས་ཡོན་དང་ལྡན་པ། དངོས་གནས་དྲང་གནས་བོད་མི་མང་ལ་ཤ་ཞེན་ཡོད་པའི་དེར་དྲང་ཚུགས་ལྡན་པའི་གི་དངོས་གནས་དྲང་གནས་མི་གཞོན་སྐྱེས་དེ་འདྲས་ད་རེས་ཕེབས་འོང་དུས་ཙམ་པ་ལ། ད་འདི་ལ་ང་རང་ཚོ་མི་མང་ཚང་མ་གི་རྡོག་རྩ་གཅིག་སྒྲིལ་བྱས་ནས་འོས་ཤོག་བླུག་དགོས་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཞུ་ཡིན། ཨ་ནི་ཁོང་དམ་པ་ད་རེས་ཐོབ་པ་ཐོབ་གི་ཐོབ་པ་ཡག་གི་སྨོན་ལམ་འགྲོ་ཡོད་ཅེས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལགས། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། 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 ག་རེ་ལ་ཡ་འདི་ཅིག་ཟིན་དང་། ད་རིང་ཚོར་བ་ག་འདྲ་བྱུང་སོང་། ད་དེ་སྐུ་ངོ་སྐལ་རྡོར་ལགས་དེ་ཕེབས་ནས། ཚོར་བ་སྐྱིད་པོ་ཆགས་སོང་། ཨ་ནི་ཐོབ་པའི་སྨོན་ལམ་ཡོད། ད་ཁྱེད་རང་འདི་སྐལ་རྡོར་ལགས་ཀྱི་བཀའ་མོལ་ནང་ནས་བརྒྱུད་རིམ་ནང་ནས་རོ། སོ་སོ་ལ་ད་ག་རེ་འདྲ་བོ་ཅིག་ད་གཟུགས་པོ་འདྲ་བོ་ཅིག་ག་རེ་བྱུང་སོང་། རྡོག་རྩ་གཅིག་སྒྲིལ་བྱེད་ལ་དེ་ར། བོད་པ་ཚང་མ། ལགས་སོ་ལགས་སོ། ཨ་ནི་སྐུ་ངོ་སྐལ་རྡོར་ལགས་ཐོབ་པའི་སྨོན་ལམ་ཡོད། ལགས་སོ་ཐུགས་རྗེ་གནང་། ཐོབ་ས་རེད། ཐུགས་པ་ཞིམ་པོ་ཞུ་འདུག་ཐུགས་རྗེ་གནང་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། རྒན་ལགས་ད་རིང་ག་འདྲ་བྱུང་། ཚོར་བ་ག་འདྲ་བྱུང་། ཡག་པོ་བྱུང་སོང་། ཡག་པོ་བྱུང་སོང་། བསོད་ནམས་ལགས། ཡག་པོ་བྱུང་སོང་། སེམས་ལ་ཡོད་རྒྱུ་སྐད་ཆ་ཚིག་གཅིག་ཁ་ཤས་ཡོད་རེད་བ། འདི་སྐལ་རྡོར་ལགས་གསུངས་སོང་། ད་ཡག་པོ་བྱུང་སོང་། ལགས་སོ་ལགས་སོ། ཨ་ནི་འདི་ནང་ནས་ད་སོ་སོ་ཊེག་ཨ་ཝེ་ལབ་རོགས། ད་ག་རེ་འདྲ་བོ་ཡ། བྱུང་ཤོག་འདྲ་བོ་ག་རེ་བྱུང་སོང་། ཚོགས་འདུ་འདྲ་བོ་ཞིག་ལ་གལ་སྲིད་ཡོང་བ་ཡིན་ན་ཊེག་ཨ་ཝེ་ཟེར་དེ་དཔེ་གལ་ཆེན་པོ་རེད། ཅིག་ཁྱེར་ནས་འགྲོ་ཡ་ཞིག་དགོས་རེད་བ། རེད་རེད། ད་འདི་ག་རེ་གསུངས་སོང་ཟེར་ན། ད་ཕྱི་རྒྱལ་ལ་སླེབས་རྒྱུ་མེད་གི། སོ་སོའི་རྒྱ་གར་གཞིས་ཆགས་ཡིན་ནའི་རེད། ག་བ་ཡིན་ན་སོ་སོའི་སྤུན་ཀྱག་ལ་ཕར་རོགས་པ་བྱས་ཡོད་རེད་བ། རོགས་པ་བྱ་རྒྱུ་དེ་ལ་ཐུགས་རྗེ་ཆེ། ག་རེ་ཟེར་ན་བོད་གཞུང་གིས་ཚང་མ་འགན་འཁྱེར་ཐུབ་ཀྱི་མ་རེད་བ། ཡིན་ན་སོ་སོའི་སྤུན་ཀྱག་དང་ཕ་མ་སྤུན་ཀྱག་གིས་ཕར་རོགས་པ་བྱས་པ་དེ་བོད་གཞུང་ལ་ཕན་ཐོགས་ཡོད་རེད་ད། དེ་འདྲའི་བཀའ་མོལ་ཅིག་རོབ་ཙམ་གསུངས་སོང་། དེ་དཔེ་ཡག་པོ་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ལགས་སོ་ཆེ། བྱམས་པ་ལགས་ཡིན་པས་ཨིན་ཊར་བིའུ་ཅིག་ཡ་བྱམས་པ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་སྐལ་རྡོར་ལགས་དེ་ལ་ཨ་ནི་ང་རང་དེ་ལ་གཏམ་བཤད་འདི་གི་ནང་ལ་ཡ་ཨ་ནི་ཚོར་བ་འདྲ་བོ་ཅིག་ད་ག་འདྲ་འདྲ་བོ་ཅིག་སླེབས་སོང་། ད་སྐལ་རྡོར་ལགས་ཀྱིས་བཀའ་མོལ་ད་དཔེ་ཡག་པོ་གནང་སོང་། བཀའ་མོལ་དཔེ་ཡག་པོ་གནང་སོང་། ཨ་ནི་དེ་རྒྱབ་སྐྱོར་ཡོད། ཨ་ནི་སྐལ་རྡོར་ལགས་འདྲ་བོ་བྱས་ན་ཨ་ནི་སྲིད་སྐྱོང་ལབ་ཡག་གི་ཀོ་ལི་ཊི་འདུག་ཨེ་ཇུ་ཀེ་ཤན་ཚང་མ་ཚང་བསྡད་རྒྱུ་ཞིག་རེད་ཤག་ཨ་ནི་སྔོན་མ་ང་ཐེངས་མ་གཅིག་ད་ལྟ་ཌི་སི་ལ་འགྲོ་བའི་སྐབས་ལ་ཡ་སྐལ་རྡོར་ལགས་ལས་ཁུངས་ལ་ཡ་བཅར། ཨ་ནི་དགོང་དག་ཅིག་ཕ་གིར་ང་བསྡད་ཡིན། ངའི་སྤུན་ཀྱག་ཅིག་ཕ་གིར་ལས་ཀ་བྱེད་ཀྱི་ཡོད་པ། འོ་དེ་དུས་ཀ་ནས་ཡ་ང་རང་གི་སེམས་པའི་ནང་ལ་ཡ་ཚོར་སྣང་ཅིག་ག་རེ་བྱུང་སོང་ན། འདི་ཉིན་མོ་དེ་དགོང་དག་གཟའ་ལྷག་པ་རེད་ཤག་གཟའ་ལྷག་པ། དགོང་དག་དེ་ལ་ཡ་ཨ་ནི་ང་ཚོས་དེ་འདྲ་ལྷག་དཀར་ཞིག་ཚོགས་ཀྱི་ཡོད་པ། དེ་ནང་བཞིན་ཁོ་རང་ཚོའི་ལས་ཁུངས་ནང་མི་ཁ་ཤས་ཤིག་མ་ཞིག་མི་འདུག་དེ་ཡིན་ནའི་ཁོ་ཚོ་མཉམ་རུབ་བྱས་རྗེས་དགོང་དག་གི་གསོལ་ཚིགས་དེ་མཉམ་དུ་མཆོད་ཀྱི་འདུག་དེ་ང་སྣང་བ་ཞུ་འགྲོ་སོང་། ལས་ཁུངས་གཞན་པ་ག་པ་ལ་བྱེད་ཀྱི་ཡོད་མེད་ངས་ཧ་གོ་གི་མེད། ནས་ད་ག་རང་ཐོག་ནས་ཁོ་རང་གི་མཐུན་སྒྲིལ་བྱེད་ཡ་ཞིག་ཡོད་པ། འདི་དེ་ད་གཞི་རྩ་ཆུང་ཆུང་ཅིག་ནས་ཡ་མཐུན་སྒྲིལ་གྱི་འགོ་ཚུགས་དུས་ག་ནས་ད་ཡར་ཡར་ཕེབས་སོང་། ད་དཔེ་མཐུན་ལམ་ཡག་པོ་ཡོང་གི་རེད་བསམ་གྱི་འདུག་བ། བོད་མི་ཚོ་གཅིག་སྒྲིལ་བཟོ་ཡ་ལ་དེ་དཔེ་ཡག་པོ་ཞིག་མཐོང་སོང་བ། དེ་ད་ཨ་ནི་གཞན་པ་ད་ཁོང་ལ་ད་འདི་བཀའ་མོལ་གནང་རྒྱུ་ཚང་མ་ཨ་ནི་ང་ཡ་ཨ་ནི་མོས་མཐུན་ཡོད། ཨ་ནི་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། དྲི་བ་གཅིག་ཡོད་པ། ཡ་གོང་ལ་དེ་ནས་ད་རིང་དེ་ལ་ཕེབས་ནས་སྐལ་རྡོར་ལགས་ཀྱི་གཏམ་བཤད་དེ་ལ་ཕེབས་ནས་ཚོར་བ་ག་འདྲ་བྱུང་སོང་། ཚོར་བ་དེ་དགའ་ཚོར་དཔེ་བྱུང་ཟེར་ར། ག་ཅི་ལབ་ན་ཨ་ནི་མི་དཔེ་མང་པོ་སླེབས་ཤག་ཨ་ནི་ཊོ་རོན་ཊོ་གི་ང་ཚོ་ད་མི་མང་ཡོད་ར་མང་པོ་དཔེ་སླེབས་ཤག་ཨ་ནི་ཨིན་ཊ་རེ་སི་ཡོད་པ་བྱས། ཨ་ནི་ང་ཚོ་གི་ཆབ་སྲིད་ལ་འོ་འདི་འདྲ་བྱས་ཨ་ནི་དཔེ་དགའ་བོ་བྱུང་སོང་། ལགས་སོ། ཨ་ནི་what is your take on it? ད་ཁྱེད་འདི་ན་ཟུག་ཤོས་འདྲ་བོ་ག་རེ་བྱུང་སོང་། ད་སྐལ་རྡོར་ལགས་ཀྱིས་བཀའ་མོལ་གནང་། ད་ཟུག་ཤོས་འདྲ་བོ་དེ་ཁོ་རང་གི་ད་པི་ལན་ཡོད་རེད་བ། པི་ལན་ཨིན་ཇི་ནང་ལབ་པ་ཡིན་ན་པི་ལན་10་ཡིན་གྱི་འདུག་པི་ལན་ཚང་མ་ཉན་ཡིན་རེད་བ། ཨ་ནི་པི་ལན་ཚང་མ་ནང་ནས་ཀོན་སེབ་ད་ལྟ་ཨོ་པན་གོ་ཝར་མེན་ཊི་ལབ་ཞིག་འདུག་རེད་བ། ཨི་གོ་ཝར་མེན་ཊི་འོ་འདི་སྒང་ལ་ཨ་ནི་ཀོན་སེབ་འདི་སྒང་ལ་ང་དཔེ་འདི་ག་ལབ་དགོས་རེད། ང་རང་གི་བློ་ལ་འགྲོ་ཡ་འགྲོ་ཆགས་ཟེར། ཨ་ནི་འོ་འདིའི་སྒང་ལ་ཨ་ནི་ངེད་ཀྱི་དྲི་བ་བསྐུངས་ཡིན་པ། ཨ་ནི་གཅིག་འདི་ལ་ར་དྲི་མ་ཅིག་བཞག་ད་ང་ཚོ་གི་འོས་བླུག་ཡས་འདི་ཨི་མོ་ཤན་མ་ལྟ་བ་བྱེད་ར། སོ་སོ་གི་ཨི་མོ་ཤན་སོ་སོ་གི་ཀླད་པ་གཡུག་ནི་ར། ཨི་མོ་ཤན་མ་ཆེ་བ་བྱེད་ར། ཨ་ནི་ག་ལ་རུ་མར་སི་ར། དྲ་རྒྱ་ལ་དེང་སང་འདྲ་མི་འདྲ་དུས་ཚོད་རུ་མར་སི་ལ་མ་ལྟ་བ་བྱེད་ར། ཨ་ནི་ག་ལབ་དགོས་རེད། སོ་སོ་གི་བརྟག་དཔྱད་བྱེད་ནི་ར། སྔོན་མ་ཀེན་ཌི་ཌེ་ཊི་འདི་གི་སྔོན་མ་ཊེ་རེག་རི་ཀོ་ཌི་ག་རེ་བཞག་ང་ཚོ་བོད་པ་སྤྱི་བ་ལ་ག་རེ་ལས་ཀ་བྱེད་བཞག་ལབ་བྱེད་ར། འོ་འདི་ལྟ་ཡ་བྱས། ཨ་ནི་གཉིས་པ་འདི་ཁོ་རང་གི་པོ་ལི་སིས་ག་རེ་ག་རེ་འཁྱེར་སླེབས་རེད་དོ། འོ་ཁོ་རང་གི་པི་ལན་ག་རེ་ག་རེ་འདུག་འོ་འདི་ཚང་མ་ཨིན་ཕོར་མེ་ཤན་ཚང་མ་ཉན་ར། ཨ་ནི་དེ་ནས་ཌི་སི་ཤན་ལེན་སུ་ལ་ཝོ་ཊི་བླུག་རེད། ང་ཚོ་གི་ཐོབ་འོས་ལབ་འདི་བླུག་པའི་ཐོབ་ཐང་ཡོད་པ་ནང་བཞིན་ད་ག་ནང་བཞིན་འདི་སྒང་ལ་འགན་ཅིག་སླེབས་ཡོད་རེད་བསམ་གྱི་འདུག་ར། ཡང་འགན་ང་ཚོ་གི་འགན་ག་རེ་ལབ་ན་ཀེན་ཌི་ཌེ་ཊི་ཕྱོགས་གཉིས་ཀ་ག་ཅིག་སྐད་ཆ་ཉན་ར། སུ་གིས་ང་ཚོ་བོད་པ་ལ་ང་ཚོ་གི་བོད་གཞུང་ལ་ཅིག་བྱེད་ཐུབ་ས་རེད་ཟེར་ན་འོ་འདི་ལ་བླུག་ཡས་འདི་ག་ལ་འོ་འདི་འདྲས་འགྲོ་བསམ་བློ་བཏང་དགོས་རེད་བསམ་གྱི་འདུག་ཨ་ནི་ང་ཚོ་གི་ཡང་འོས་ཤོག་འདི་ཡག་པོ་ཏག་ཏག་མ་བླུགས་པ་ཡིན་ན། འོས་ཤོག་སོ་སོ་དོ་སྣང་བྱས་ནས་མ་བླུགས་པ་ཡིན་ན། སོ་སོ་གི་དཔྱད་བྱས་ནས་མ་བླུགས་པ་ཡིན་ན་ག་རེ་གནོད་ཀྱི་རེད་ལབ་ན། འོ་འདི་ང་ཚོ་གི་གནོད་ཡ་དེ་སུ་ལ་སུ་ལ་གནོད་ཀྱི་རེད་ལབ་ན་ང་ཚོ་ལ་གནོད་ཀྱི་རེད། ང་ཚོ་གི་གཞུང་ལ་གནོད་ཀྱི་རེད། ཨ་ནི་འོ་འདི་རང་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་།